ཚང་མ་བཀྲ་ཤིས་བདེ་ལེགས། དེ་རིང་ང་ལ་ཡ་ཕྱི་རྒྱལ་བརྙན་པ་ཞིག་སླེབས་ཤག་བརྙན་པ་ག་སླེབས་མེད། སུས་བསྐུར་ཡིན་མེད་འོ་དེ་ལྟ་བཞིན་དུ་མཐའ་མ་བར་དུ་བརྙན་ཐུང་མཐའ་མ་བར་དུ་གཟིགས་རོགས་བྱ་ལོ། བརྙན་པ་གཏོང་བ། གཅིག་བྱས་ར། གཉིས་བྱས་ར། ཚང་མ་ནི་ཕེ་ཝ་རིཊ་གང་པོ་འགྲོ་འདུག་ཀྲོ་ཀྲོ། མི་ཚོ་ལ་ཞིག་ཊེ་ལི་བི་ཛ་ག་རེ་སྦག་སྦག་ཅིག་ན་ད་ཚང་མ་ཕེ་ཝ་རིཊ་རེད་འདུག་ལ་འདི། འདི་རའི་ཌིང་ཇེ་ཀེ་ཊི་རེད་ཡ། ངས་ཅིག་རྙིང་པ་ཆགས་ད་འོ་འདི་རའི་ཌིང་ཇེ་ཀེ་ཊི་གསར་པ་ཞིག་བསྐུར་སོང་། ཁྱོད་དང་། ཡག་ཤོས་ལའི་ནར་དང་གང་ཟག་འདུག་ཡ། ལའི་ནར་ལ་ང་ཚོ་འདི་ནང་ལོགས་ལེ་ཡར་གཅིག་ཐེབས་པ་ཡོད་རེད་འདི་ལ། འོ་འདི། གནམ་གྲང་མོ་རུ་ཡོད་དུས་ཙམ་པ་བུད་དུས་ཙམ་པ་ལ་ཨ་ནི་འདི་བཏང་དགོས་ག་རེ་ན་རླུང་བུ་བཀག་ཨ་ནི་འདི་ག་རེ་རླུང་བུ་འགག་ན་ཨ་ནི་ཚད་པ་འཁྱག་མ་ར་ང་ཚོ། འོ་འདི་ཨ་ནི་ས་མར་དབྱར་ཁ་ལ་བཏང་དུས་ཙམ་པ་ལ་འདི་མ་ཕུད་ན་འགྲིག་ག་རེ་འདི་དཔེ་ཚད་པ་ཚོ་རེད་ཡ་མིན་དྲོ་པོ་ཡོད་ར་འོ་འདི། དེ་མ་ཚང་མ་འདི་ངེད་ལ་ངས་སྟོན་ས་དེ་མ་ཚང་མ་ག་རེ་ཡོད་ལ་ས་འོ་འདི་རང་རེད། ཨ་ནི་གལ་སྲིད་བརྙན་པ་བསྐུར་མཁན་དེ་གཟིགས་བསྡད་ན་དེ་ཏག་ཏག་རེད་ཤག་ཐུགས་རྗེ་གནང་། རྗེས་ལ་སྦག་སྦག་བཏང་ཁྱོད་འདུས་ར་འོ་དེ་དུས་བཏང་གོ་ལ། ཁ་པོ་ཚེ་པོ་ཚེ། ཨ་ནི་འོ་ང་འདི་ཅིག་ལ་ཡ་ག་ར། ངས་ཁ་ཅིག་ཨ་ཅག་ཁ་ཅིག་བུ་ཡོད་ར། ལོ། ཁོ་ལོ་6་རེད་ཡ། ཁོ་ངས་ཁ་ཅིག་བརྙན་ཐུང་ལྟ་དུས་ཙམ་པ་ལ། ད་ཆུང་ཆུང་ར་ཡིན་རྗེས་ཊི་ཝི་ནང་ལྟ་ནི་ཡ་ཊི་ཝི་ལ་ཧ་ལོ་བཀྲ་ཤིས་བདེ་ལེགས་སོ་མོ་ཨེ་འདུག་ལེ་ཟེར་ར་ཡ། འོ་འདི་ང་ལན་གཅིག་མིན་གཅིག་ཧ་ལོ་ཅིག་ལ་ལ། ཧ་ལོ་ཤིན་སང་བཀྲ་ཤིས་བདེ་ལེགས། འོ་ཅིག་ལ་ཡ། འོ་ཅིག་ལ་ཡ། ནི་ད་སྟོན་འོ་ར། འདི་ཁ་ར། བེག་གཅིག་པོ་གཅིག་གཉིས་དོ། གཅིག་ང་ལ་རེད་གཅིག་ངའི་ཅོ་ཅོ་ལ་རེད་ཡ། ཐང་མོ་ར་འདི། དེ་ར་ཡིན་ན་གཅིག་ཉལ་གཅིག་ཅ་ལག་ར་གཅིག་གཞན་པ་རེད། ཨ་ནི་འདི་འདི་རེད་ཤག་པ་ལ་ལ་ཨེ་འགྲོ་ཤུ་ཀུ་ཤེ་ཡ་ཐུགས་རྗེ་གནང་། ཨ་ནི་འདི་ཨ་མ་ལ་ལ་ཧམ་གོ། དེ་ར་ཉལ་གཅིག་འདི་འདི་མ་རེད། ཉལ་གཅིག་འདི་འདི་རེད་ཤག་འདི་དེ་ཡ་ཨེ་འདི་དགུའི་ཁ་ཅིག་ལ་བ་འདི་ང་ཡ་དུག་ལོག་ཁ་ལོག་ད། དུག་ལོག་མང་ཆེ་ཚང་མ་ཕུ་རུ་ཁྱོན་དུ་ཀྲོམ་བོའི་འགྲོ་ཁྱོན་མི་ད་ཡ། ཨེ་འདི་བུ་མོ་བེག་འགྲོ་འདི་ཁྱི་གོ་མ་ར་ཡང་། མཚམས་མཚམས་ཕྱུ་པ་འགྲོ་ད་ཡ་བུ་མོ་དུག་ལོག་འགྲོ་ཁྱོན་འོ་ད་ཡ། འོ་འདི་ལྕགས་སྲིན་པོ་དང་། འདི་དེ་ཨིན་ཇི་མོ་སོང་སྟ། ཀྲོམ་བོའི་འགྲོ་ཁྱོན་ནས་རེད་ཕྱུ་པ་འདི་ཕྱུ་པ་འགྲོ་བུ་མོ་འགྲོ་ཁྱོན་ནས་ཚང་མ་ཡང་བུ་འགྲོའི་སྐྲ་བི་ད་ང་རང་ཨེ་འདི་འགྲོ་ཤི་གཏོང་སྟེ་སི་ཊལ་ཡག་པོ་འགྲོ་དེ་ཡོད་མ་རེད་ད་ཡ། དེ་ག་སོ་འདི་ལ། དེ་ང་རང་དམ་འགྱོར་ཡ། ཨ་ལེ། འདི་ག་རེ་ཁ་སང་ང་འདི་ཨ་ཅག་ཨ་ཅག་ག་རེ་ཨ་ཅག་ཊི་བེ་ཊན་ཚེ་རིང་ར་ཨ་ཅག་ཊི་བེ་ཊན་ཚེ་རིང་ག་ཅི་བརྙན་ཐུང་ཞིག་ལྟ་ཡ། འོ་དེ་ནང་འདི་སེ་ར་ཝེ་ལ་འདི་འདི་ཡག་པོ་འདུག་ལ་ཁ་ས། ཤབ་ཏ་འགྲོ་ད་པོར་སི་འདི་ཆེ་དེ་ཡག་པོ་འདུག་ལ་ས་ར། འོ་འདི་འདི་ད་ང་ང་ཡིན་པ་ཡ། ཡག་པོ་འདུག་ལ་ས། ཨ་ཅག་ཊི་བེ་ཊན་ཚེ་རིང་བརྙན་ཐུང་ལྟ་ནི་ཉོན་ད་ད་ལྟ་འོ་ཡ་ག་འདྲ་འདུག་འདི་བྱུང་ན་འདི་གི་ཁ་རེ། ཤམ་དུ་ཌྲའི་པེ་ཆེ་འདུག་ལ་ས། འོ་འདི་མཉམ་དུ་ལོ་ཤན་ཅིག་བྱུས་འདུག་ཨ་ཅག་འོ་འདི་འདི་གཉིས་མཉམ་དུ་ང་ཡིན་པ་ཡ། ལྟ་འོ་བེད་སྤྱོད་བཏང་ཨ་ནི་ག་འདྲ་འདུག་ལ་འོ་ལོ་རོ་འདུག་ལ། ཨ་ནི་འདི་ནང་བེལ་གཅིག་ལས་ར་བེལ་བེད་སྤྱོད་བཏང་བསམ་པ་མ་མ་བསྟན་ས་ཡོད་བརྙན་ཐུང་མ་ཚུན་འདིར་ཁ་ཚུགས་སྐྱོད་ར། ཤ་ར། ཧ་རེ་ཤི། ཨ་ལེ་འདི་རེ་ཤི། སྐྲ་ལ་ང་ཚོ་སྐྲ་ཨེ་འདྲ་གོ་ར་བཟོས་ད་མི་ཚོ་ག་རེ། མའི་ལྕེ་ལེ་བདག་རྒྱུ་རུ་བཟོས་ད་ཨེ་འདྲ་གོ་ར་སྦྱར་རྒྱུ་དེ་འོ་འདི་ཆེད་དུ་ཝེག་སི་རེ་ཤི་ཡ། ཁོ་རང་གི་ཡོང་སོང་། ཨོ་ཆུང་ཆུང་ཁྲ། འདི་ར་རྗེས་ལ་ཨེ་འདྲའི་ཉག་ཅིག་ཡོད་ནེག་སི་འདི་རྗེས་མ་རྗེས་ལ་བརྙན་ཐུང་འགྲོ་ད་ཡ་མིན་ན་ཨིན་སི་ཊ་གྷ་རམ་རིལ་སི་དེ་མ་འགྲོ་ཡ། ད་ཨེ་འདྲ་ར་ཉག་ཅོ་ལྕེ་ལེ་བདག་རྒྱུ་རུ་མཐོང་ན་ད་འོ་འདི་འདིར་དུ་ལོ། Sunscreen། Sunscreen ཅིག་འདུག Oh my god. ངས་འདི་ངས་བརྙན་ཐུང་ནང་ལབ་ཚར་ཡ། ཞག་རྩི་དེ་ཡག་པོ་འདུག་ལབ་ཚར་མིན་ས། གོང་ཆེན་པོ་འདྲ་ད་མ་ཤི་ད་ར་ད་འདྲ་གལ་སྲིད་མེ་ཀབ་འདྲ་ཧེ་ཝི་འདྲ་དགོས་མེད་ན་ལའིཊ་འདྲ་བྱོས་ན་ང་ད་འདི་ཡག་དྲག་ང་གོ་སོང་ང་། དེ་གཅིག་གཉིས་རོགས་པ་ལ་སྤྲད་དེ་དེ་རིང་ཡ། དེ་ཡག་པོ་འདུག་ད་ར་རེད་ཤག་ཨ་ལས་འདི་དེ་ཡ། ངའི་གྲོགས་མོ་ཅིག་བྱོས་དུ་དེ་འདི་ངེད་ལ། ཤི་ཤ་རོ་འདྲུ་ཤི་གི་འདྲུ་ཛོ་ཞིག་ངའི་གྲོགས་མོ་ཞུས་དུ་ར། འོ་འདི་མོ་ར་དྲི་མ་ཞིམ་པོ་འདྲ་ཞིག་མཐོང་སོང་ར། ད་ག་སེ་འདྲ་ཉི་མ་རྟག་པར་བྱོས་རོགས་བྱེད་དུ་ཡ། གོང་ཆེན་པོ་འདྲ་མར་དེ་དེ་བས་ཏག་ཏག་འགྲོ་རེད་ཤག་ཡ། ཨ་ནི་འདི་རུ་ཞུ་ཤག་ད་འདི་ནེག་སི་ཡ། འདི་རྗེས་ལ། སན་སི་ཀི་རིན་ཡང་རྒྱུ་གཉིས་འདུག་ཡ། འདི་གཉིས་འདི་ད་འདི་ད་ག་རེ་ཡིན་མིན་ཚང་མ་ཧ་གོ་ཡོད་ཀྱི་རེད་ད། ང་ཚོ་བོད་པ་གི་མ་ཡོད་ཕེ་མ་སི་ར་འདི། གཉིས་བྱས་ར། ཨ་ནི་འདི་གཅིག་འདུག་ཡ། ཡ་དེ་བྱུང་བཞིན་འདུག་འགྲོ་བཞི་ཡ། པར་ཕིའུམ། བུ་མོ་ཁ་ཤས་ད་ཡ་ཨེ་འདྲེ་ཁ་ལོ་གདོང་པ་ཡོད་སྙིང་རྗེ་མོ་རུ་མེད་ན་བི་ཡ། ལེ་ཡ་ད་དྲི་མ་ཞིམ་པོ་ཁ་དྲི་མ་ཞིམ་དེ་འགྲོ་ཞིག་ར་ཨེ་འདྲེ་སྙིང་རྗེ་མོ་འདུག་དེ་ཚོ་ཡ་ད། ག་ལི་ག་ལི་དེ་ཚོ་རེད་ད་ཡ་མ་ཅི་ང་ད་ཨེ་འདྲེ་རུ་ཡོད་མེད་ཡ་ཡིན་ནས་ཊ་རའི་བྱས་ཡ་མ་ད་དེ། པར་ཕིའུམ་ཨེ་འདྲེ་གཉིས་གསུམ་སྤྲོ་ཅིག་ཀ་ལེག་བྱས་ད་ཡ། ཨ་ནི་འདི་རྗེས་ལ་ཨེ་འགྲོ་ཞིག་འདུག་ཡ། ཁ་རི་ཤུ་མོ་ར། ཨ་ལེ་འོ་འདི་འདི་ད་ཨེ་འབྱོར་ད། འདི་དེ་ཡ་འདི་ཁ་རེ། ལུང་དར་ལོ་ག་འདི་ལོ་ག་འགྲོ་ཞིག་ཉོ་ད་ཡ། འདི་དེ་གར་མ་ཐུབ་ནས་ཨེ་འདྲ་ག་ལེ་སྤྲད་ཟི་ཡ། ཨོན་ལའིན་ད་འདྲ་མི་འདྲ་ཕྱིན་པ། ད་དེ། བེག་བེག་འདི་ག་ཞིམ་པོ་ཞིག་མི་འདུག་ཡ། ང་ནི་གཟུགས་པོ་ཨེ་འདྲ་སྟོབས་ཆེན་པོ་གཟུགས་པོ་ཧའིཊ་ག་ཚོད། 5'11ནས་6དཀྱིལ་མ་འགྲོ་ཡོད་ར། བེག་འདི་འདི་ག་ཞིག་འདུག་ཨ་ཡ་མ་འགྲོ་འདི་ཡ་ད་རོགས་པ་ཚོ་ལ་ན་ཨེ་འདྲ་གྱོན་ན་ར་མཐོང་མ་ར་ལ་སི་ད་ར་ཨ་ནི་ཨེ་ཕྱིན་འགྲོ་ཡ་ལ་སི་ད་ཨེ་ཕྱིན། མ་ཚེ་གཅིག་ཁ་རྒྱུག་ཁྲིད་འདུག་བ་པོ་དང་འགྲོ་འདི་ར་ལའོ་ཅིག་མ་ལའོ་ཅིག་འདི་འདྲ་གི་འདྲ་སྒང་ལ། ཨིན་ཇི་མོ་ཞིག་ཏེ། ཚེ་འདྲ་ཨིན་ཇི་མོ་ད། དེ་མིན་ལས་ཀྱི་ཆེ་ན་བྲིས་ནས་ཨ། ག་རེ། སྙན་པོ་སྐོར་རྒྱུ་ཐུགས་རྗེ་གནང་ལས་མེད་ཅེ་ལ་ཆ་ལི་ཡིན་འགྲོ་དེ། ཐ་དེ། སེང་ཚ་བོ་གཅིག་ཡང་། ཁམས་པ་འགྲོ། ཡང་རྒྱུ་དྲི་མ་ཞིམ་པོ་ཁ་ཡ་ཅིག Next time ཁྱེད་ཚོ་ང་ཐུག་ར་ང་ལ་ཡ་ད་དྲི་མ་ཞིམ་པོ་ཨེ་འདྲ་དྲི་མ་ཞིམ་ཏིང་འགྲོ་ཆེས་ཞིམ་མ་ལ་ལོ་འགྲོ། དེ་ཡོད་ཐར་དེ་ད་ཁ་ར། གུ་ཅི་ཕློ་ར་ལ་དེ། དྲི་མ་ཡོད་ཞིམ་པོ་དེ་ཡ། ཧ་བོ་སྙན་པོ་མང་བྱས་སྙན་པོ་ངུ་ནི་ང་ཚེ་བ་ཚེ་སྟ་ཐང་ཚེ་སྟ། སྙན་པོ་དེ་ཨ་ནི་ག་ནས་རེད་ལབ་བས་ད་ནི་ངའི་ཉིན་ཐུང་བ་ཅིག་ལ་ས་ལབ་ལ་ས། སྙན་པོ་སླེབས་ས་ལུང་པ་འདི་རེད་ཨ་ཧོ་ག་ལེ་ཨ་ལ་ཕྱིན་ན། ལུང་པ་འདི་འདྲ་སླེབས་རེད། རང་ཚོ་ཕལ་ཆེར་ད་ཧ་གོ་ཡོད་ཀྱི་རེད་དེ་ལུང་པ་ག་རེ་ག་ཅིག་ཐག་གཅོད་ཡོད་མེད། ཨ་ནི་ང་ལས་མེད་ཡ་ལུང་པ་ག་བ་ཅིག་མེད་ཡ་རང་ཚོ་འདི་བྱེད་ད་གེ་སི་བྱེད་ནི་ཟི་མོ་ཞིག་ཀོ་མེན་ནང་བྲིས་འགྲོ་ལ་ར་སུ་ག་ཅིག་མ་བྲིས་ན་བང་ར་བྱ་ཆོག་དེ་སྙན་པོ་ཡ་འདིར་སུད་སི་ནས་སླེབས་ཡོད་རེད། ཨ་ནི་ཧྥ་རན་སི་ནས་ཁ་ཤས་ཤིག་སླེབས་ཡོད་རེད་ཡ་སུད་སི་དང་ཧྥ་རན་སི་ནས་བསྐུར་ཤག་ཨ་སྙན་པོ་བསྐུར་མཁན་ཚང་མ་ལོ་ལ་ཐུགས་རྗེ་གནང་། ཨ་སྙན་པོ་ཁྱེར་ཡོང་མཁན་དེ་ལ་བི་ཐུགས་རྗེ་གནང་། ཨ་ནི་དེ་བརྙན་ཐུང་ནང་ཞག་རྩི་ཅིག་ཡག་པོ་འདུག་ལ་ས། འོ་འདི་དངོས་གནས་ཁོ་རང་དཔེ་ཡག་པོ་འདུག་ཨ་ནི་གོང་ཆེན་པོ་ཡོད་མ་ཤག་གོང་ཁེའུ་རེད་ཤག་གོང་ཁེའུ་རེད་ཤག་ད་ཡ་བུ་མོ་བ་ཅིག་མེ་ཀབ་ཅ་ལག་གཞན་པ་ལྟ་ནར་ད་ར་གོང་དཔེ་ཁེའུ་རེད་ཤག་ཨ་ནི་ད་ད་རང་ཚོ་ངའི་གདོང་པ་ལ་མེ་ཀབ་བྱུག་རྒྱུ་འགྲོ་ད། ཞག་རྩི་འདི་རང་མ་ཤི་གཞན་པ་ཁག་པོ་ཞིག་མེད་ཡ། གཞན་པ་ཁག་པོ་ཞིག་མེད་ལ་ནི་ཞག་རྩི་འདི་བྱུག་ཡིན། ཨ་ནི་ཁ་དམར་པོ་འགྲོ་ད་མིག་སྦུ་རུ་དེ་ཞུ་ད་ད་མེ་ཀབ་བྱུག་རྒྱུ་རོ་མིན་དེ། དཔེ་གདོང་པ་ལ་འདི་དཔེ་འདུག་ལའིཊ་ཝེཊ་དཔེ་འདུག་ཨེ་འདྲའི་ཁ་ལོ་རེད། ཕའུན་ཌེ་ཤན་དང་ཨེ་འདྲ་ཞུ་ན་དཔེ་ཧེ་ཝི་འདུག་ཚོར་གི་ད་ཡ་མང་ཆེ། འོ་འདི་ད་ཞག་རྩི་འདི་གལ་སྲིད་རང་ཚོ་འདི་བྱས་ན་ཁ་ལོ་རེད། ཊའི་ཅིག་བྱས་ན་འགྲིག་ཤག་ཡ། གོང་ཁེ་བོ་རེད་ཤག་གོང་ཆེན་པོ་མ་རེད་ཤག་ཡག་པོ་འདུག་ད་ང་ད་ཡག་པོ་རུ་མཐོང་སོང་། ང་ར་ལ་ད་དཔེ་འདི་འདུག་ང་གཅིག་པོ་མི་ངའི་རོགས་པ་ཁ་ཤས་ཅིག་ལ་བི་འདི་ག་རེ་ཁོང་ཚོ་བེད་སྤྱོད་བཏང་ད་ར། ཁོང་ཚོ་བི་དཔེ་ཡག་པོ་འདུག་ལབ་སོང་། འོ་འདི་རང་ཚོ་གལ་སྲིད་ཊའི་བྱས་ན། དེ་ཅིག་ཊའི་ཅིག་བྱེད་ད། འདི་ཝར་ཐི་རེད་ཤག་གོང་ཆེན་པོ་ཡིན་ནི་མ་རེད་ཤག་གོང་ཁེ་བོ་རེད་ཤག་ཡ་ཡ་འོ་འདི་ཅིག་ཞུ་འདོད་བྱུང་སོང་། ཡ་ད་བརྙན་ཐུང་ད་ག་སང་རེད་ཤག་ར། ཨ་ནི་འདི་རྗེས་མ་འདི་ལ་མཇལ་གོ། ཨ་ནི་རྗེས་མ་བརྙན་ཐུང་འདི་ཡིན་གཅིག་མིན་གཅིག་རང་ཚོ་གཟིགས་ཨ་ལོ། ད་ཉི་མ་ག་ཚོད་གཟའ་ཉི་མ་བར་དུ་བླུག་གོ་ཡ། འོ་འདི་ཡིན་གཅིག་མིན་གཅིག་གཟིགས་ཨ། འོ་འདི་ཡོའི་སི་པེ་ཤལ་རེད། ཨ་ནི་ངའི་སི་པེ་ཤལ་ཅིག་མཉམ་དུ་རང་ཚོ་ཨིན་ཊྲོ་ཌིའུ་སི་བྱེད་གོ། ཡིན་གཅིག་མིན་གཅིག་གཟིགས་རོགས་གནང་། ཨ་ནི་ག་རེ། ད་ལྟ་བརྙན་ཐུང་འདི་མགྱོགས་པོ་མགྱོགས་པོ་བཟོས་ཡོང་པ་དེ་འདྲའི་ག་ཚོད་ཐུབ་ཐུབ་ཐུང་ཐུང་བྱ་ཡ་ཊའི་བྱེད་ཡོད། ཁ་ཅིག་ལབ་ན། ཁ་ཤས་འདི་ངའི་བརྙན་ཐུང་འདི་ཚོ་ན་ཁ་ཤས་འདི་འདྲ་ལབ་ཤག་ངའི་དུས་ཚོད་འཕྲོ་བརླག་བཏང་སོང་འགྲོ་ལབ་ཤག་ད་ར་ཡ། འོ་འདི་བྱས་ནི་ཨ་ནི་འདི་ཀི་ལིག་བེཊ་འགྲོ་ཁག་པོ་ཞིག་མེད་ཡ། ག་རེ་སྟོན་པ་འདི་རང་ག་རེ། བརྙན་པ་ཀླད་ཀྱོ་སྟོན་ཡིན་ལ་ཡི་ར། ཨ་ནི་བརྙན་པ་ཀླད་ཀྱོ་རང་སྟོན་ཡིན། གཞན་པ་ཚ་ར་ཚོ་ར་ཁག་པོ་ཞིག་སྟོན་མེད་ཡ། ཨ་ནི་འོ་འདི་ལ་ས་འདི་རྗེས་མ་འདི་དཔེ་སི་པེ་ཤལ་ཡིན་ཡ། ང་རང་ལ་ཡོད། ང་རང་ཡོད་བརྩེ་བ་ཡོད་ས་ཅིག་མི་འདུག་ལོ་གཅིག་རྗེས་ལ་ཐུག་ས་ཡ། འོ་འདི་སྒང་ལ་བརྙན་ཐུང་ཅིག་བཟོས་ཡ་ར། འོ་འདི་ཡིན་གཅིག་མིན་གཅིག་གཟིགས་རོགས་གནང་། ཕལ་ཆེར་གཟའ་ཉི་མ་ལ་བླུག་ཡ། འོ་གཟའ་ཉི་མ་བར་དུ་སླེབས་ཡོད་ཡ། འོ་འདི་གཟིགས་རོགས་གནང་། ཨ་ནི་བརྙན་ཐུང་ལ་རང་ཚོ་རྒྱབ་སྐྱོར་ཡག་པོ་གནང་གི་འདུག་ཨ་ནི་འོ་འདི་ལ་ཐུགས་རྗེ་གནང་། ཨ་ནི་གཞན་པ་བོད་སྐད་ག་ཚོད་ཐུབ་ཐུབ་གཙང་མ་རྒྱག་ཡ་ག་ཅིག་ཐབས་ཤེས་བྱེད་ཀྱི་ཡོད། ཨ་ནི་བརྙན་ཐུང་རང་ཚོ་ལ་སྤྲོ་བོ་བྱུང་བའི་ལྟད་མོ་ཆེན་པོ་བྱུང་བའི་རེ་བ་ཡོད། བརྙན་པ་བསྐུར་མཁན་ཚང་མ་ལ་བསྐྱར་དུ་ཡང་བསྐྱར་ཅིག་ཐུགས་རྗེ་གནང་། ཁ་ཅིག་ང་གཅིག་པུ་ཅིག་མིན་པ་ངའི་ནང་མི་ལ་བསྐུར་ཤག་བརྙན་པ་ཡ། ངའི་ཅོ་ཅོ་ངའི་པཱ་ལགས་ཨ་མ་ལགས་ཚང་མ་ལ་བསྐུར་ཤག་འོ་འདི་ཚང་མ་ཆེད་དུ་ཨ་ནི་ཐུགས་རྗེ་གནང་། ཚང་མའི་ངོས་ནས་ངས་ཐུགས་རྗེ་གནང་ཞུ་ཡོད། ལགས་སོ། ཨ་ནི་འདི་རྗེས་མ་འདི་ལ་མཇལ་ཡོང་། བའི། ཚང་མ་གཟུགས་པོ་ལྕགས་པོ་གནང་རོགས་གནང་།